དེ་རིང་འདིར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་གི་ཚོགས་འདུ་དང་ཟབ་སྦྱོང་དེའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་མཆོག་དང་། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་དྲུང་ཆེ་གཙོས་པའི་ད་རིང་འདིར་ང་ཚོ་ཟབ་སྦྱོང་འདི་ལ་ཡང་ཆེད་མངགས་ཕེབས་པའི་གི་ཁྱད་ལས་པ་དང་ཟབ་སྦྱོང་ཁྲིད་མཁན་ཆེད་ལས་པ་རྣམ་པ་རེད། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམ་པ། ཨ་ནི་དེ་བོད་ཀྱི་ཐེབས་རྩའི་གི་འབྲེལ་ཡོད་ལས་བྱེད། ཨ་ནི་དེ་ཚོགས་བཅར་ཕེབས་མཁན་ས་གནས་འགོ་འཛིན་གཙོས་པའི་སྨན་ཁང་འགན་འཛིན་རྣམ་པ་རེད། ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་པ་རྣམ་པ་དང་། ཨ་ནི་དེ་སྨན་ཞབས་རྣམ་པ་རེད། འཕྲོད་ལས་པ་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གསར་འགོད་པ་ཚང་མ་ལ་ཡང་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདིར་ངས་དུས་ཚོད་རིང་པོ་བཀག་མ་དགོས་ཐོག་ནས་དོན་ཚན་གཅིག་གཉིས་ཞུས་ན་དྲན་སོང་། རྩ་བའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ལས་འགན་གཙོ་བོ་དེ་བཙན་བྱོལ་ནང་ཡོད་པའི་གི་བོད་མི་ཚོའི་གི་འཕྲོད་བསྟེན་གཟིགས་རྟོག་གནང་ཡ་དེ་འདུག་ཆགས་བསྡད་ཀྱི་འདུག་དེའི་འོག་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་དེའི་ཐོག་ནས་ལས་གཞི་གལ་འགངས་ཆེ་ཤོས་ཅིག་འདུག་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ཨ་ནི་རྩ་བའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་ངས་ད་གཞིས་ཆགས་ཁག་ལ་ཡང་བཅར་བའི་སྐབས་སུ་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་ཐོག་ནས་མང་ཚོགས་ཀྱི་འཕྲོད་བསྟེན་གཟིགས་རྟོག་གནང་ཡ་ཐོག་ལ་ཡང་ང་ཚོ་ཁག་གཅིག་དེ་སྲོལ་རྒྱུན་གྱི་སྨན་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་སྨན་རྩིས་ཁང་ཡན་ལག་སྨན་ཁང་55ལྷག་བརྒྱུད་ཐོག་ནས་སྲོལ་རྒྱུན་སྨན་ཐོག་ནས་འཕྲོད་བསྟེན་གྱི་གཟིགས་རྟོག་རྒྱ་ཆེན་པོ་ཞིག་ཏུ་གནང་དང་གནང་མུས་རེད་ཟེར་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་རྩིས་ཁང་ཡན་ལག་སྨན་ཁང་འདིའི་གཟིགས་རྟོག་གནང་བའི་ཐོག་ནས་ཉམ་ཐག་རེད། ཆབ་སྲིད་བཙོན་པ་རེད། གྲྭ་བཙུན་རྣམ་པ་རེད། ལས་བྱེད་རྣམ་པ་རེད། ཨ་ནི་བགྲེས་སོང་རྣམ་པ་རེད། ཚང་མ་ལ་ཡ་ཨ་ནི་ཅིག་ད་ག་ནང་བཞིན་གཉན་ནད་རེག་དུག་གི་ནད་གཞི་ཕོག་བསྡད་མཁན་རེད། མཆིན་པའི་གཉན་ཚད་ནད་གཞི་ཕོག་བསྡད་མཁན་རེད། ཚང་མ་ལ་ཡ་ཨ་ནི་སྨན་སྦྱིན་རྒྱ་གང་ཆེ་གནང་བའི་ཐོག་ནས་ལོ་ལྟར་རེ་བཞིན་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་རྩིས་ཁང་ཐོག་ནས་དམིགས་བསལ་གྱི་སྨན་སྦྱིན་ཐོག་ལ་མཐུན་འགྱུར་ཤུགས་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྨན་རྩིས་ཁང་ཐོག་ནས་ཨ་ནི་ཅིག་རྒྱ་གར་ཙམ་མ་ཡིན་པར་བལ་ཡུལ་ནང་ལ་སྨན་ཁང་མང་དག་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ག་ནི་སྲོལ་རྒྱུན་གྱི་སྨན་ཐོག་ནས་སྨན་རྩིས་ཁང་ཐོག་ནས་ང་རང་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་ཕན་རླབས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་ཅིག་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་ཕྱི་ལུགས་སྨན་ཐོག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ཡན་ལག་སྨན་ཁང་ད་རྒྱ་གར་དང་བལ་ཡུལ་ནང་ལ་ཡང་ང་ཚོ་སྨན་ཁང་50། ཡན་ལག་སྨན་ཁང་50ཙམ་ཡོད་རེད། ད་ག་ནང་བཞིན་མངོན་དགའ་སློབ་གྲྭ། དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་རྣམས་ལ་ཡང་གཟིགས་རྟོག་གནང་ཡ་རེད། དེ་གའི་བརྒྱུད་བྱས་མང་ཚོགས་ཀྱི་ཕྱི་ལུགས་སྨན་ཐོག་ནས་འཕྲོད་བསྟེན་གྱི་གཟིགས་རྟོག་གནང་ཡ་འདུག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཁ་སང་ཉི་མ་གསུམ་བཞི་སྔོན་ལ་ཡང་ང་ཚོ་ད་ལྟ་འཕྲོད་བསྟེན་གྲངས་ཐོ་གི་ཟབ་སྦྱོང་བཙུགས་པའི་སྐབས་སུ་ངས་ཞུས་པ་ཡིན། ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཀྱི་བྱེད་སྒོ་མང་པོ་ཅིག་ཡོད་རེད། དེའི་ནང་ནས་གལ་གནད་ཆེ་ཤོས་ལྔ་འདུག་ཆགས་བསྡད་ཀྱི་འདུག་ངས་ད་རིང་འདིར་བསྐྱར་དུ་འདིར་སྐུ་ངོ་སྲིད་སྐྱོང་དབུ་བཞུགས་ཐོག་ལ་ཡང་ཅིག་བསྐྱར་དུ་ཅིག་ཞུ་ན་དྲན་སོང་། ཕལ་ཆེར་རྣམ་པ་ཚོ་ནང་ལ་ཡང་ཚོགས་བཅར་བ་ཡང་གསར་པ་དེ་འདྲས་མང་པོ་ཅིག་ཡོང་སྲིད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་ལས་གཞི་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། དེའི་ནང་ནས་ལས་གཞི་གལ་འགངས་ཆེ་ཤོས་གཅིག་དེ་དང་པོ་དེ་འཕྲོད་བསྟེན་གྲངས་ཐོ་གི་ལས་གཞི་འདུག་ཆགས་བསྡད་ཀྱི་ཡོད། འདིའི་ཐོག་ལ་ཡང་དེ་སྔོན་ཉི་མ་བཞི་སྔོན་ལ་ང་ཚོ་ཟབ་སྦྱོང་འགོ་བཙུགས་བྱས་འདིའི་ཐོག་ལ་ཡང་ང་ཚོ་ཟབ་སྦྱོང་རེད། བགྲོ་གླེང་རེད། གོ་བསྡུར་སྦྱང་བཤད་མང་པོ་ཞིག་བྱུང་སོང་། ད་རེས་ད་ནི་དེ་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ཚང་མ་དེ་ཕེབས་ཡོང་དུས་ག་ནི་འཕྲོད་བསྟེན་གྲངས་ཐོ་ལས་གཞི་འདིའི་ཐོག་ལ་ཡང་ཤུགས་སྣོན་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ད་ད་ལན་ང་ཚོ་2016ནས་འགོ་ཚུགས་ནས་བཟུང་བྱས་ད་འཕྲོད་བསྟེན་གྲངས་ཐོ་ལས་གཞི་འདིའི་ནང་ལ་ཡང་ཨ་ནི་རྒྱ་གར་དང་བལ་ཡུལ་གྱི་ས་གནས་ཚང་མ་ལ་ཡང་ད་འཕྲོད་བསྟེན་གྲངས་ཐོ་འདིའི་ཐོག་ལ་ཡང་ཁྱབ་ཐུབ་ཡ་གི་ང་ཚོ་ད་འདུག་འབད་བརྩོན་ཞུ་གི་ཡོད། ད་ལྟའི་ཆ་ལ་ཡང་ང་རང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་50དེའི་བརྒྱུད་བྱས་མ་གཏོགས་འཕྲོད་བསྟེན་གྲངས་ཐོ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་རིམ་པས་ད་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྲངས་ཐོ་འདིའི་ནང་ལ་ཡང་ད་སློབ་གྲྭ་ཆེ་ཁག་རེད། བོད་ཁྱིམ་གཉིས་ཀྱི་སློབ་གྲྭ་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། ད་ག་ནང་བཞིན་ ཡན་ལག་སྨན་རྩིས་ཁང་ཡན་ལག་སྨན་ཁང་གི་གྲངས་ཐོ་འདི་གའི་རེད། ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ད་Health Database འདི་ནང་ལ་ད་ལྟའི་ཆ་ལ་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་རིམ་པས་ང་ཚོ་གོམ་པ་རྒྱག་གི་རྒྱག་གི་བྱས། འདི་གའི་མ་འོངས་པ་ལ་ཡ་འཕྲོད་བསྟེན་གྲངས་ཐོ་འདིའི་ནང་ལ་ཚང་མ་ཕྱོགས་སྒྲིག་བྱས་སླེབས་ཐུབ་ཡ་གི་ང་ཚོ་འབད་བརྩོན་ཞུས་དང་ཞུ་མུས་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ནི་གཙོ་བོ་ད་ས་གནས་ལ་ཡ་ཕྱག་ལས་གནང་མཁན་ཚོ་ཆགས་བསྡད་ཤག་དེ་ཡིན་དུས་ག་ནི་འཕྲོད་བསྟེན་གྲངས་ཐོ་ལས་གཞི་འདི་ཚགས་ཚུད་བཏང་ཡ་དང་གྲངས་ཐོ་འདི་བསྡུ་རུབ་ཡག་པོ་ཡོང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། གཉིས་པ་འདི་ང་ཚོ་དེ་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་འདི་ཆགས་བསྡད་ཀྱི་འདུག་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་འདིའི་ནང་ལ་ད་འཕྲོད་བསྟེན་ལས་ཁུངས་འགོ་ཚུགས་པ་ནས་བཟུང་བྱས་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་གལ་གནད་ཆེ་ཤོས་ཤིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་འདིའི་ནང་ལ་ད་གཙོ་བོ་སྔོན་འགོག་རེད། འཕྲོད་བསྟེན་གོང་འཕེལ་འགྲོ་ཡ་གི་ལས་གཞི་མང་པོ་ཆགས་བསྡད་ཀྱི་འདུག་མ་དང་བྱིས་པའི་འཕྲོད་བསྟེན་རེད། ད་ག་ནང་བཞིན་མཆིན་པའི་གཉན་ཚད་ནད་གཞི་སྔོན་འགོག་རེད། ཊི་བི་ནད་གཞི་སྔོན་འགོག་རེད། འཕྲོད་བསྟེན་སློབ་གསོ་ལས་འགུལ་སྤེལ་ཡ་རེད། ད་ག་ནང་བཞིན་སྨྱོ་རྫས་ཉེན་འགོག་གི་སྔོན་འགོག་དང་ལྟ་སྐྱོང་གནང་ཡ་རེད། ད་ག་ནང་བཞིན་སྨྱོ་རྫས་གཉན་ནད་རེག་དུག་དང་འབྲེལ་བ་ཡོད་ཐོག་ནས་སྔོན་འགོག་བྱེད་ཡ་རེད། གོ་རྟོགས་སྤེལ་ཡ་རེད། ཆབ་སྲིད་བཙོན་པ་ཚོ་ལྟ་སྐྱོང་བྱས་རེད། འདི་དང་འདྲ་བའི་གི་འཕྲོད་བསྟེན་སྔོན་འགྲོའི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་གཞི་མང་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་གས་དེ་ད་སྔོན་མ་ནས་སྐོར་སྤྱི་བཏང་ནས་རྩ་བ་དེ་ཡག་པོ་ཡོད་པ་ཅིག་ལ་ཡ་ད་ད་དུང་རྒྱ་ཆེར་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་ཁ་སང་ངས་ཞུ་རྒྱུ་བྱུང་། དེ་ཡིན་དུས་ང་ཚོ་དེ་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་དེ་གས་མང་པོ་ཞིག་ད་ལྟ་གཞིས་ཆགས་ཆེ་ཁག་དང་ཨ་ནི་ཅིག་དེ་གས་ལ་མ་གཏོགས་ཁྱབ་ཐུབ་ཀྱི་མེད་པ་བཟོ་ཞིག་དེ་ཡིན་དུས་ག་ནི་གཞིས་ཆགས་ཆུང་ཁག་དེ་གས་རེད། གཞིས་ཆགས་ཁ་ཐོར་དེ་གས་རེད། ཨ་ནི་གཞིས་ཆགས་ཐག་རིང་ས་ཁུག་ཀྱོག་དེ་གས་ལ་ཡ་ད་དུང་ཤུགས་ཆེར་བཏང་ཡ་དང་ཁྱབ་ཆེར་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ལན་ད་ལོ་ལོ་ལ་ཡ་ང་ཚོ་དམིགས་བསལ་གྱི་མཆིན་པའི་གཉན་ཚད་ཀྱི་ནད་གཞི་འདིའི་ཐོག་ལ་ཡ་སྔོན་འགོག་ལས་གཞི་རྒྱ་ཆེན་པོ་ཅིག་འདུག་སྤེལ་དང་སྤེལ་མུས་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་རོགས་ཚོགས་ཁག་གསུམ་བཞི་ཞིག་གིས་ང་ཚོ་ད་དངུལ་མཐུན་འགྱུར་གནང་ཐོག་ནས་ཨ་ནི་ཅིག་སློབ་གྲྭ་ཟླ་ཉིན་ལོ་ལ་ཡང་ང་ཚོ་སློབ་གྲྭ་11་ལ་ཡ་ཨ་ནི་ཕྲུ་གུ་ལོ་6་ནས་18་བར་དུ་ཚང་མ་ལ་ཡ་རིན་མེད་ཐོག་ནས་བརྟག་དཔྱད་བྱེད་ཡ་དང་སྔོན་འགོག་ཁབ་རྒྱག་ཨ་ནི་མཆིན་པའི་གཉན་ཚད་ཡོད་མཁན་འདི་གས་ལ་ཡ་ཡང་ཅིག་ད་དུང་སྣོན་པའི་བརྟག་དཔྱད་བྱེད་ཡ་འདི་གས་ག་རེ་ཡོད་མེད། ད་ནང་བཞིན་ད་ལྟའི་ལོ་འདིའི་ནང་ལ་ཡ་ད་ང་ཚོ་སློབ་གྲྭ་ཁག་33་ལ་ཡ་མཆིན་པའི་གཉན་ཚད་ཀྱི་ནད་གཞི་ཐོག་ལ་ཡ་སྔོན་འགོག་ལོ་6་ནས་18་བར་དུ་ཨ་ནི་ད་ལྟ་ལས་གཞི་མང་པོ་ཞིག་ད་ལྟ་ཁག་ཅིག་འགྲོ་དང་འགྲོ་མུས་རེད། ཁག་ཅིག་ད་རིམ་པས་ཀྱི་ང་ཚོ་འཆར་གཞི་འདུག་བང་སྒྲིག་གི་འདུག་བང་སྒྲིག་གི་ཡོད། གང་ཟེར་ན་ཧེ་པ་ཊའི་ཊིས་བི་འདི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ཅིག་ང་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་ཆགས་བསྡད་ཤག་དེ་ཡིན་དུས་ད་འདི་སྔོན་འགོག་བྱས་འདི་ཐབས་ལམ་ཡག་ཤོས་ཅིག་ཆགས་བསྡད་འདུག་སྔོན་འགོག་ལབ་དུས་ད་སྔོན་འགོག་ཁབ་རྒྱག་ཡ་དེ། མ་དང་བྱིས་པའི་འཕྲོད་བསྟེན་ལས་གཞིའི་འོག་ནས་སྔོན་མ་ནས་ད་ལོ་5་མན་ཆད་འདི་གས་ལ་ཡ་ཨ་ནི་ཕྲུ་གུ་ལོ་5་མན་ཆད་འདི་གས་ལ་སྔོན་འགོག་ཁབ་རིན་མེད་ཐོག་ནས་འདུག་མཐུན་འགྱུར་སྦྱར་བསྡད་ཀྱི་ཡོད་རེད། འདི་གས་འདི་མི་མང་ལ་ཡ་ཆ་ཚང་བ་ཞིག་བསྙབ་ཐུབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དེ་ནང་བཞིན་བུད་མེད་སྦྲུམ་མ་རྣམ་པ་འདི་གས་ལ་ཡ་ཨ་ནི་གྲོད་ཁོག་ནང་ཕྲུ་གུ་ཡོད་པའི་སྐབས་སུ་ནས་ཨ་ནི་མཆིན་པའི་གཉན་ཚད་ཀྱི་ནད་གཞི་འདུག་མི་འདུག་གཉན་ནད་རེག་དུག་གི་ནད་གཞི་འདུག་མི་འདུག་འདི་གས་བརྟག་དཔྱད་མང་པོ་ཞིག་མཐུན་རྐྱེན་འདུག་སྦྱར་བསྡད་ཀྱི་ཡོད། འདི་གས་ཡིན་དུས་འདི་གས་འདི་ང་ཚོ་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་འདི་རྒྱ་ཆེར་བཏང་ཡ་དང་ཚགས་ཚུད་བཏང་ཡ་འདི་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་ཞུ་ཡ་ཡིན། ད་དེ་ནས་གསུམ་པ་འདི་ད་ང་ཚོ་དེ་བོད་མི་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཡ་རྩ་བའི་མི་འབྲེལ་ཡོད་ལས་བྱེད་ཀྱིས་འདིའི་ཐོག་ལ་ཡ་ཞིབ་ཕྲ་གསུང་གི་རེད། དེ་ཡིན་དུས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བཀའ་ཤག་སྐབས་14་པའི་ད་ལན་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྨན་བཅོས་རྩ་བའི་གི་འདི་བཙུགས་དགོས་པའི་དགོས་དོན་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཞུ་བ་ཅིག་ན། ང་རང་བཙན་བྱོལ་ནང་ལ་ཡ་བོད་མི་བརྒྱ་ཆ་70་80་ལྷག་ལ་ཡ་ཨ་ནི་ཅིག་འཕྲོད་བསྟེན་ཉེན་སྲུང་མེད་པའི་གི་དཀའ་ངལ་ཆེན་པོ་ཆགས་བསྡད་ཤག་དེ་ཡིན་དུས་ད་སྔོན་འགྲོའི་གི་འཕྲོད་བསྟེན་ལྟ་སྐྱོང་མ་ཡིན་པ་སྨན་བཅོས་ཀྱི་རིམ་པ་གཉིས་པ་དང་གསུམ་པ། ད་ཨིན་ཇི་སྐད་ནས་ཞུ་ན་Secondary and Tertiary Care ཞུ་དགོས་རེད་པ། དེ་ཡིན་དུས་དེ་འདྲའི་སྨན་བཅོས་ཀྱི་དགོས་མཁོ་ཆགས་པའི་སྐབས་སུ་ང་རང་ཚོ་འཕྲོད་བསྟེན་སྨན་ཁང་འདི་གས་ལ་ཡ་སྨན་བཅོས་གནང་ཡ་དེ་ཁག་པོ་ཆགས་བསྡད་པ། དེ་ཡིན་དུས་ཀ་ནི་ཕྱི་ལོགས་རྒྱ་གར་གཞུང་སྨན་ཁང་རེད། སྒེར་གྱི་སྨན་ཁང་ལ་ཡ་མ་འགྲོ་ཀ་མེད་ཆགས་བསྡད་འདུག་དེ་ཡིན་དུས་ཀ་ནི་སྨན་བཅོས་རིམ་པ་གཉིས་པ་དང་གསུམ་པ་གི་དཔལ་འབྱོར་ཐོག་ནས་རེད། དཀའ་ངལ་ཆེན་པོ་ཆགས་ཡིན་དུས་ཀ་ནི་འདིའི་དཀའ་ངལ་སེལ་ཐབས་ཆེད་དུ་འཛམ་བུ་གླིང་ཡར་ཐོན་ཅན་རྒྱལ་ཁབ་མང་པོ་ཅིག་ལ་ཡ་མི་ཚང་མ་ལ་ཡ་འཕྲོད་བསྟེན་ཉེན་སྲུང་ཡོད་བསྡད་པ་ཆགས་བསྡད་པ་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་མང་པོ་ཅིག་ལ་ཡོད་བསྡད་པ་རེད། དེ་ཡིན་དུས་ཀ་ནི་འཛམ་བུ་གླིང་གི་ཨ་ནི་ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་ཡོད་བསྡད་པ་ནང་བཞིན། འཛམ་བུ་གླིང་ནང་ལ་རང་བཙན་རྒྱལ་ཁབ་མང་པོ་ཅིག་ནང་ལ་མེད་པ་མཐུན་རྐྱེན་འདི་ང་རང་བཙན་བྱོལ་ནང་གི་བོད་མི་ཚོ་ལ་ཡ་ཨ་ནི་འདི་འདྲས་ཀྱི་འཕྲོད་བསྟེན་ཉེན་སྲུང་གི་མཐུན་རྐྱེན་ཅིག་བྱ་ཡ་གི་དམིགས་ཡུལ་ཆེད་དུ་འདུག་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་བཙུགས་བསྡད་པ་ཆགས་བསྡད་པ་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་ཡ་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་རྒྱ་གར་ནང་ལ་ཡ་འདུག་བཙུགས་བསྡད་ཡོད་རེད། ད་རིམ་པས་ང་ཚོ་བལ་ཡུལ་ནང་ལ་ཡ་ཁྱབ་ཐུབ་ཡས་ཀྱི་ད་ལྟ་ཁྱད་ལས་པ་མང་པོ་ཞིག་གླ་བྱས་བལ་ཡུལ་ནང་ལ་ང་ཚོ་ཞིབ་འཇུག་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་བལ་ཡུལ་ནང་ལ་ཡ་མི་15000་ལྷག་ཞིག་ཡོད་རེད། འདི་གས་ལ་ཡ་ང་ཚོ་སྨན་བཅོས་ལྟ་ ལྟ་སྐྱོང་གི་ལས་གཞི་བཙུགས་པའི་ཐོག་ནས་ཡང་འཕྲོད་བསྟེན་ངལ་གསོའི་མཐུན་རྐྱེན་ག་འདྲས་བྱ་དགོས་འདུག་རིམ་པས་ང་ཚོ་ད་ད་ལྟའི་ཆ་ལ་ཡང་སྐད་ཆ་དང་ཉམས་ཞིབ་དང་འབད་བརྩོན་བྱས་ཏེ་བྱེད་བཞིན་པ་ཡིན། དེ་ཡིན་དུས་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་ལ་ཡང་ད་ལོ་འདྲ་ཆ་བཞག་པ་ཅིག་ཡིན་ན་སྨན་བཅོས་ལྟ་སྐྱོང་ནང་ལ་འཛུལ་ཞུགས་གནང་མཁན་མི་19650་ལྷག་ཏུ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་རྩ་བའི་གི་ལོ་དང་པོ་གཉིས་པ་གསུམ་པ་ད་ད་ལྟ་ལོ་བཞི་པ་ཆགས་འདི་བསྡུར་བ་ཅིག་ཡིན་ན། ལོ་རེ་ལོ་རེ་བཞིན་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཡང་ཨ་ནི་འདི་ནང་མཉམ་ཞུགས་གནང་མཁན་མི་མང་ནང་ལ་ཡང་གོ་རྟོགས་ཡག་ཏུ་འགྲོ་གི་ཡོད་པ་ཨ་ནི་མང་དུ་འགྲོ་གི་འདུག་དེ་ཡིན་དུས་ཨ་ནི་རིམ་པས་ད་དུང་འདི་སྒང་ལ་ཡང་ང་ཚོ་ཤུགས་རྒྱག་མང་པོ་ཆགས་བསྡད་ཤག་ད་ངས་དཔེ་མཚོན་ཞུ་བ་ཡིན་ན་ལོ་རེ་རེ་ལོ་དང་པོ་ལ་ཡང་མི་9000་འཛུལ་ཤག་ད་ག་ནང་བཞིན་ལོ་གཉིས་པ་ལ་མི་1000་ལྷག་འཛུལ་ཤག་ལོ་གསུམ་པ་ལ་ཡང་13000་ལྷག་དེ་ཡིན་དུས་ལོ་དང་པོ་ལ་ཡང་ཁེ་ཕན་ལེན་མཁན་དེ་ད་མི་450་མས་ཙམ་བྱུང་ཤག་ལོ་གཉིས་པ་ལ་ཡང་600 700་མས་ཙམ་བྱས། ལོ་གསུམ་པ་ལ་700་བྱས། ཨ་ནི་ད་ལྟའི་ལོ་བཞི་པ་དེ་ལ་ཡང་ད་ལྟ་བར་དུ་སྨན་བཅོས་ལྟ་སྐྱོང་མི་19650་ནས་ཁེ་ཕན་ལེན་མཁན་མི་800་མས་ཙམ་བྱུང་ཚར་ཤག་དེ་ཡིན་དུས་འདས་པའི་གི་ད་ལོ་གསུམ་ནང་ལ་ཡང་ང་ཚོ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཐོག་ལ་ཡང་འདུག་བརྩིས་པ་ཡིན་ན། ད་དངུལ་ཡར་བྱུང་བ་དང་ཕར་བརྩིས་པ་ཡིན་ན་མར་འཕྲོད་བསྟེན་ལས་ཁུངས་ནས་མ་དངུལ་རང་ནས་ཨ་ནི་ཅིག་འབུམ་200་མས་འདུག་བཏང་བ་དེ་བྱུང་ཤག་དེ་ཡིན་དུས་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡང་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདིའི་ཐོག་ནས་ཁེ་ཕན་ཨ་ནི་མང་ཚོགས་ལ་ཡང་ཅིག་སྨན་བཅོས་གཉིས་པ་དང་གསུམ་པ་གི་རིམ་པ་མཐུན་རྐྱེན་ཙམ་མ་ཡིན་པ་ཨ་ནི་ཅིག་ང་དུས་རྟག་ཏུ་སྨན་ཁང་ཁག་ལ་ཡང་ན་ཚ་བྱུང་བའི་སྐབས་སུ་ཨ་ནི་ཅིག་ཕྱི་ལུགས་སྨན་50%ཆག་ཡང་གནང་ཡ་རེད། ད་ག་ནང་བཞིན་ད་སྨན་རྩིས་ཁང་ནས་དམིགས་བསལ་གྱི་དགོངས་བཞེས་གནང་བའི་ཐོག་ནས་ཨ་ནི་བོད་སྨན་སྒང་ལ་ཡང་ཨ་ནི་ཅིག་10%འདུག་གནང་ཡ་གི་འདུག་ང་ཚོ་མཐུན་རྐྱེན་འདུག་སྦྱར་དང་སྦྱར་བཞིན་པ་རེད། དེ་ཡིན་དུས་ག་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་ལ་ད་ལྟ་དཀའ་ངལ་ཆེ་ཤོས་དེ་ད་དུང་མི་མང་ནང་ལ་ཡང་གོ་རྟོགས་ད་དུང་གོ་རྟོགས་མ་འདང་བའི་མ་ཤེས་པའི་གནས་ཚུལ་འདུག་ཆགས་འདུག་ད་འདི་ག་ལ་ང་ཚོ་ད་ལན་འདིར་ཚོགས་འདུ་གི་ཚུགས་དགོས་དམིགས་ཡུལ་གཙོ་བོ་གཅིག་འདི་ཆགས་འདུག་དེ་ཡིན་དུས་འདི་ག་ཤུགས་རྒྱག་ཆགས་བསྡད་ཤག་གཉིས་པ་འདི་ད་མི་མང་གང་མང་མང་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ནང་འཕྲོད་བསྟེན་ཉེན་སྲུང་འདིའི་ནང་ལ་ཡ་བཙུགས་ཐབས་བྱས་ཏེ་གནད་འགག་ཆགས་བསྡད་ཤག་དེ་ཡིན་དུས་ག་འདི་གའི་གནང་བའི་ཐོག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ཕུགས་རྒྱང་རིང་པོ་གནས་ཐུབ་ཡ་ལ་ཏན་ཏན་ཁྱད་པར་ཤུགས་ཆེན་པོ་ཅིག་བཟོ་གི་རེད་བསམ་གྱི་འདུག་དེ་ཡིན་དུས་ད་ལན་ང་ཚོ་ཟླ་ཉིན་ལོ་ལ་ཡ་ང་ཚོ་USAID་ལས་གཞིའི་འོག་ནས་ཨ་ནི་ཅིག་མི་30000་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ཚོགས་དངུལ་གྱི་བསྡུ་ཆ་70%་འདུག་ཆག་ཡ་གནང་བ་རེད། ད་ད་ལོ་མི་24000་ལ་འདུག་ཆག་ཡ་གནང་ཡ་གི་ཐུགས་གཏན་འཁེལ་བསྡད། དེ་ཡིན་དུས་ད་ལྟའི་ཆ་ལ་ཡ་ང་ཚོ་ད་དེ་འཕྲོད་བསྟེན་ལས་ཁུངས་ཐོག་ནས་བཀའ་ཤག་གི་བཀའ་དགོངས་ལྟར་ཨ་ནི་དང་པོ་དེ་ད་ཆ་རྐྱེན་ཆག་ཡང་འདི་གས་དེ་ནང་མི་རེ་རེ་ནང་ལ་ཡ་ཕྲུ་གུ་གསུམ་དང་གསུམ་ལས་མང་བ་ཡོད་མཁན་ཡོད་པ་ཅིག་ཡིན་ན་འདི་གས་ལ་ཡ་ཆག་ཡང་གནང་ཡ་འདུག་ཐུགས་གཏན་འཁེལ་བསྡད་པ་ཆགས་བསྡད་ཀྱི་ཡོད། འདི་ཡིན་ནས་ད་ཟླ་ཉིན་ལ་ཡིན་ནས་ང་ཚོ་དུས་ཚོད་ཅིག་བཀག་སྟེ་ཕྲུ་གུ་སྐྱེས་ཚད་དེ་ད་ལོ་འདྲ་ཆ་བཞག་པ་ཡིན་ན་ད་ཕྲུ་གུ་ལོ་18་བར་དུ་ཕྲུ་གུ་གསུམ་པ་བཞི་པ་ལྔ་པ་འདི་ལོ་18་བར་དུ་ཡིན་པ་ཅིག་ཡིན་ན་འདི་ནང་མི་ནང་ལ་ཡ་ཆ་རྐྱེན་ཚང་བ་དེ་ཆགས་བསྡད་ཡོད། འདི་ནང་བཞིན་བོད་ནས་གསར་དུ་འབྱོར་མཁན་རེད། 2004་ནས་བོད་ནས་གསར་དུ་འབྱོར་མཁན་རྣམ་པ་རེད། རྒན་གསོ་ཁང་ལ་བཞུགས་མཁན་རྒན་འཁོགས་ཚོ་རེད། ད་ནང་བཞིན་ཉམ་ཐག་ད་ཉམ་ཐག་གི་ཐོ་གཞུང་ནང་མེད་པའི་གི་ཡང་ཉམ་ཐག་ཁག་ཅིག་འདུག་འདི་གས་ལ་ཡ་ད་ས་གནས་ཀྱི་ཚོགས་ཆུང་ཡོད། འདི་གས་ཀྱི་གཏན་འབེབས་གནང་ཐོག་ནས་འདི་གས་ད་ལྟའི་སྡེ་ཚན་ཁག་བཞི་དེ་ལས་ད་ལྟའི་ཆ་ལ་ཡ་འདུག་གཏན་འཁེལ་དུ་ཆགས་བསྡད་ཡོད། དེ་ཡིན་དུས་ག་ནི་འདི་གས་ཡ་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་འདུག་ཞུ་ན་དྲན་སོང་། དེ་ཡིན་དུས་ད་འདི་ག་ད་ལན་ང་ཚོ་དམིགས་བསལ་ཅིག་གསལ་བསྒྲགས་ཅིག་ཞུ་ཡ་ལ་ཡ་འདི་ཞུ་ན་དྲན་སོང་། ད་ལན་ད་2016-17་ནང་ལ་ཡ་སྨན་བཅོས་ལྟ་སྐྱོང་ལས་གཞི་ད་འཛུལ་ཞུགས་གནང་མཁན་གཞིས་ཆགས་ཁག་ནང་ནས་མང་ཤོས་འདི་གས་ལ་ཡ་ད་ང་ཚོ་བྱ་དགའ་འདྲ་ཅིག་གནང་ཡ་གི་འདུག་ང་ཚོ་སྔོན་རྩིས་ནང་ལ་ཡ་བླུག་ཡ་ད་ལྟ་ང་ཚོ་འདུག་གོ་བསྡུར་བྱས་དང་བྱེད་བཞིན་པ་ཡིན། དེ་ཡིན་དུས་ག་ནི་ཨ་ནི་དཔེར་ན་ཆ་ད་ང་ཚོ་བྱ་དགའ་གནང་སྟངས་དེ་ཨ་ནི་ཅིག་གཞིས་ཆགས་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ལྔ་ཆགས་བསྡད་ཡོད་རེད། དེ་གའི་ནང་ནས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་མི་འབོར་ལ་དཔག་པའི་བརྒྱ་ཆ་མང་ཤོས་དེ་ལ་ཡ་ཨ་ནི་གསོལ་རས་གནང་ཡ་རེད། ད་ནང་བཞིན་དབུས་གཞིས་ཆགས་རེད། འདི་ནང་བཞིན་ད་བྱང་ཕྱོགས་ལ་ཡ་ང་ཚོ་གཞིས་ཆགས་ཁག་གཉིས་ལ་ཡ་སྤེལ་གྱི་ཡོད། གཞིས་ཆགས་ཆེ་ཁག་དེ་གའི་གཅིག་བྱས། དེ་གའི་ནང་ནས་ད་གཞིས་ཆགས་ཆེ་ཁག་ཟེར་དུས་ག་ད་རྡ་རམ་ས་ལ་དང་ལྡི་ལི་དང་ཨ་ནི་བདེ་སྐྱིད་གླིང་རེད། ལ་དྭགས་རེད། སྦིར་རེད། འདི་གས་བཅུག་ཐོག་འདི་གའི་ནང་ནས་ཨ་ནི་སྨན་བཅོས་ལྟ་སྐྱོང་ལས་གཞི་འདི་ནང་ལ་འཛུལ་ཞུགས་གནང་མཁན་མང་ཤོས་ག་ནས་ཡོང་གི་འདུག་འདི་གས་ལ་ཡང་ཅིག་དམིགས་བསལ་ང་ཚོ་བྱ་དགའ་གནང་ཡ། ད་གཞིས་ཆགས་ཆུང་ཁག་རེད་བ། བྱང་ཕྱོགས་ནང་ལ་གཞིས་ཆགས་ཆུང་ཆུང་འདི་མང་པོ་ཡོད་རེད་བ། ཅིག་ཀུམ་རའོ་དང་སོ་ཏན་དང་པུར་བ་ལ་དེ་འདི་གའི་ནང་ནས་ད་མང་ཤོས་སུ་ཡོང་གི་འདུག་རེད་བ། ད་ནས་ཀུ་ལུ་རེད། སྤོན་ཊ་རེད། འདི་གའི་ནང་བཞིན་མང་ཤོས་སུ་ཡོང་འདི་གས་ལ་ཡང་ང་ཚོ་དམིགས་བསལ་བྱ་དགའ་གནང་ཡ་རེད། ད་ནང་བཞིན་བྱང་ཤར་ཁུལ། བྱང་ཤར་ཁུལ་ལ་ཡང་ང་ཚོ་གཞིས་ཆགས་ཁག་ད་ང་ཚོ་སྡེ་ཚན་ཁག་གཉིས་ལ་དབྱེ་བ་བཅད་དེ་ཡོད། ཨ་རུ་ན་ཅལ་དང་ཤི་ལོང་ཁུལ་དང་འདི་གའི་གཞིས་ཆགས་ཁག་ཅིག་བྱས། འདི་གའི་ནང་ནས་སྨན་བཅོས་ལྟ་སྐྱོང་ནང་ཚོགས་ཞུགས་གནང་མཁན་མང་ཤོས་ག་ནས་ཡོང་གི་འདུག་འདི་གའི་ལ་ཡང་ང་ཚོ་ དམིགས་བསལ་ང་ཚོ་ད་ལྟ་ཨིན་ཇིའི་སྐད་ནང་Tibetan TMS Outreach Award ལབ་དེ་འདྲས་ཞིག་ང་ཚོ་གནང་ཡ་གི་འདུག་སྔོན་རྩིས་ནང་ལ་ང་ཚོ་འདུག་འཁེལ་ཡ་ཡིན། ད་ནང་བཞིན་བྱང་ཤར་ད་ཀ་ཐོག་སྒང་གསུམ། ཀ་ཐོག་སྒང་གསུམ་གཞིས་ཆགས་ད་ར་ཝང་ལ་སོ་ན་ད་རྡོ་རྗེ་གླིང་ཀ་ལོན་སྦུག་སྒང་ཏོག་དེ་གའི་ནང་ནས་སྨན་བཅོས་ལྟ་སྐྱོང་ནང་ཚོགས་ཞུགས་གནང་མཁན་མང་ཤོས་མི་འབོར་ག་ནས་ཡོང་གི་འདུག་དེ་འདི་ལྟར་གནང་ཡ་དེ་ད་འབྲེལ་ཡོད་ལས་བྱེད་རེད་བ། ད་སྡེ་ཚན་སྨན་ཁང་ཡིན་ན་སྨན་ཁང་། ས་གནས་འགོ་འཛིན་ལས་ཁུངས་ཡིན་ན་ས་གནས་འགོ་འཛིན་ལས་ཁུངས་དེ་དེ་གའི་ལས་ང་ཚོ་འདུག་གནང་ཡ་གི་ད་ང་ཚོ་སྔོན་རྩིས་ནང་འདུག་ཅིག་འཁེལ་བསྡད་ཡོད། དེ་ཡིན་དུས་ག་ནི་ད་སྤུན་མཆེད་ཏན་ཏན་རྣམ་པ་ཚོ་སེམས་ཤུགས་སྤར་ཡ་ཏན་ཏན་དེ་ཕན་གྱི་རེད་བསམ་གྱི་འདུག་རྩ་བའི་དེ་སྨན་བཅོས་ལྟ་སྐྱོང་ལས་གཞི་ལོ་རེ་ལོ་རེ་བཞིན་མང་མང་འགྲོ་གི་འདུག་ད་དེ་གཙོ་བོ་མི་དེ་ས་གནས་ཀྱི་ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། ད་ནང་བཞིན་སྨན་ཞབས་རྣམ་པ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ཕྱག་ལས་གནང་བའི་ཐོག་ནས་གྲུབ་འབྲས་ཅིག་ཆགས་བསྡད་འདུག་དེ་ལ་དམིགས་བསལ་གྱི་བསྔགས་བརྗོད་ཞུ་ཡ་དང་། ད་ནང་བཞིན་དེ་འཕྲོད་བསྟེན་ལས་ཁུངས་ཀྱི་ང་ཚོ་དེ་སྨན་བཅོས་ལྟ་སྐྱོང་ལས་གཞི་སྡེ་ཚན་ཚན་པ་ང་ཚོ་མི་བཞི་ལྔ་ཅིག་ཡོད་རེད། ཁོ་རང་ཚོ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། དེ་ཡིན་དུས་འདི་གས་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་འདུག་ཆགས་བསྡད་འདུག་འདི་ལ་ཡང་མུ་མཐུད་ནས་བསྔགས་བརྗོད་ཞུ་ཡ་ཅིག་འདུག་ཆགས་བསྡད་འདུག་ཞུ་ཡ་ཡིན། དེ་ཡིན་དུས་ཚང་མ་ལ་ཡང་དམིགས་བསལ་གྱི་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། དེ་ཡིན་དུས་དེ་དང་སྦྲགས་ད་ངས་ད་རིང་དེ་ཉི་མ་གསུམ་རིང་ང་ཚོ་དེ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་ལ་ཡང་གོ་བསྡུར་སྦྱང་བཤད་ཚོགས་འདུ་ཚོགས་ཡ་རེད། དམིགས་བསལ་དེ་ཆེད་ལས་པ་མང་པོ་ཞིག་འདུག་གདན་འདྲེན་ཞུས་ཡོད་རེད། དེའི་ཐོག་ལ་ཡང་ཟབ་སྦྱོང་གནང་བའི་ཐོག་ནས་ཚང་མས་ཀྱི་འདིའི་ཐོག་ལ་བགྲོ་གླེང་དང་ཏན་ཏན་གོ་བསྡུར་སྦྱང་བཤད་ཡག་པོ་ཡོང་གི་དྲན་གྱི་འདུག་དེ་ཡིན་དུས་ཚང་མས་འདི་ནང་མཉམ་ཞུགས་གནང་བྱས་ཨ་ནི་མར་རྗེས་སུ་འདི་ནས་མར་སོ་སོ་གཞིས་ཆགས་ལ་ཕེབས་བྱས་སྨན་ཁང་སོ་སོ་ཕེབས་བྱས་སྨན་བཅོས་ལྟ་སྐྱོང་ལས་གཞི་འདི་མུ་མཐུད་ནས་ཨ་ནི་ཅིག་ལོ་རེ་ལོ་རེ་བཞིན་འདི་ནང་ལ་ཡ་མི་མང་གོ་རྟོགས་དེ་ཤུགས་ཆེར་བཏང་ཡ་དང་འདི་ནང་ལ་ཡ་མཉམ་ཞུགས་གནང་མཁན་དེ་མང་དུ་བཏང་ཡ་ཚང་མས་ཀྱི་ཤུགས་སྣོན་སྐྱོན་རོགས་གནང་། ད་མཉམ་ཞུགས་གནང་མཁན་མང་དུ་བཏང་བ་ཙམ་མ་རེད་ཡ་ཕན་ཐོགས་སའི་ཨ་ནི་མི་མང་ཁེ་ཕན་ལེན་མཁན་གང་ལ་གང་འཚམ་ཅིག་ཡོང་གི་ཡོད་རེད། འདི་གའི་ལ་ཡ་ང་ཚོས་ཀྱི་ཡང་ཅིག་མཐུན་འགྱུར་བྱ་ཡ་དེ་གནད་འགག་ཆེན་པོ་རེད་ཤག་འདི་གས་དེ་ཡིན་དུས། སྨན་བཅོས་ལྟ་སྐྱོང་ལས་གཞི་ཚོད་དེ་འདི་ཞུས་ན་དྲན་སོང་། དེ་ཙམ་ཞུས་ན། དེ་ནས་ང་ཚོ་དོན་ཚན་བཞི་པ་དེ་ང་ཚོ་capacity building འཕྲོད་བསྟེན་ལས་ཁུངས་ཀྱི་གལ་གནད་ཆེ་ཤོས་གཅིག་དེ་ད་ལྟ་ལས་བྱེད་ཚོའི་གི་ནུས་པ་ཆེར་བཏང་། དབུས་ལས་བྱེད་ཚོ་རེད། ས་གནས་ལས་བྱེད་ཚོ་རེད། དེ་ཡིན་དུས་ང་ཚོ་ཟབ་སྦྱོང་མང་པོ་ཞིག་ད་ལྟ་གོ་སྒྲིག་ཞུ་གི་ཡོད་རེད། རྩ་བའི་ཟླ་ཉིན་ང་ཚོ་USAID ཐོག་ནས་དངུལ་ཕོན་ཆེན་པོ་ཞིག་རོགས་དངུལ་ཐོབ་པའི་ཐོག་ནས་ཕལ་ཆེར་དངུལ་ཕོན་ཆེ་ཤོས་གཅིག་འདི་ཡང་ཟབ་སྦྱོང་ཁག་ལས་བྱེད་ཚོ་གི་ནུས་པ་ཆེར་བཏང་། དེ་ཡིན་དུས་འདི་གའི་ཐོག་ལ་མཉམ་ཞུགས་གང་མང་མང་ཅིག་གང་ཐུབ་ཅི་ཐུབ་གནང་དགོས་དཔེ་གལ་ཆེན་པོ་རེད་ཤག་རིང་མིན་ང་ཚོ་ཡང་སྤྱི་ཟླ་དང་པོ་ནང་ལ་ཡང་སྨན་ཁང་འགན་འཛིན་རེད། རྩིས་པ་རེད། རྩིས་པ་རྒན་པ་རེད། ད་ནང་བཞིན་སྨན་ཞབས་རྒན་པ་རེད། ད་ནང་བཞིན་ཡང་ཌོག་ཊར་ཁག་ཅིག་ཡང་སྨན་ཁང་འཛིན་སྐྱོང་བ་ཡིན་མཁན་ཁག་ཅིག་འདུག་འདི་གའི་ལ་ཡང་ང་ཚོ་དམིགས་བསལ་གྱི་ཡང་ཅིག་རྒྱ་གར་གྱི་མ་གི་ལྡི་ལི་ལ་ཡང་ཨ་ནི་འཕྲོད་བསྟེན་འཛིན་སྐྱོང་རེད། སྨན་ཁང་འཛིན་སྐྱོང་ག་འདྲས་གནང་དགོས་ཡོད་མེད་དེ་འདྲས་ཀྱི་ཟབ་སྦྱོང་ཡང་ཅིག་གོ་སྒྲིག་ཞུ་གི་ཡོད། འདི་ན་འདི་དང་འདི་འདྲ་བའི་ད་ཟབ་སྦྱོང་མང་པོ་ཞིག་འདུག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་འདི་གཙོ་བོ་དེ་ང་ཚོ་འཕྲོད་བསྟེན་དབུས་ལས་ཁུངས་ཡིན་ནའི་རེད། ས་གནས་ལས་བྱེད་ཚང་མས་ཀྱི་ཨ་ནི་ཅིག་ནུས་པ་དེ་ཤུགས་ཆེར་བཏང་ཡ། ནུས་པ་ཤུགས་ཆེར་བཏང་བ་ན་རང་བཞིན་གྱི་ཕྱག་ལས་གནང་སྟངས་ལ་ཡ་ཁྱད་པར་ཏན་ཏན་ཅིག་བཟོ་གི་ཡོད་རེད། དེ་ཡིན་དུས། འདི་གའི་ཟབ་སྦྱོང་འདི་གའི་ལ་ཡང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་མཉམ་ཞུགས་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། ཨ་ནི་དོན་ཚན་ལྔ་པ་དེ་ང་ཚོ་ད་remote area ང་ཚོ་དེ་གཞིས་ཆགས་ནང་ནས་ད་གཞིས་ཆགས་ཁུག་ཀྱོག་ད་འདི་གའི་ལ་ཡ་འཕྲོད་བསྟེན་གྱི་ལྟ་སྐྱོང་འདི་གའི་འཕྲོད་བསྟེན་མཐུན་རྐྱེན་རེད། འདི་གའི་དེ་གང་ལ་གང་འཚམ་ཅིག་སྐྱོ་བོ་ཆགས་བསྡད་ཤག་འདི་གའི་ང་ཚོ་ཡར་རྒྱས་བཏང་ཡ་ལ་ཡང་གལ་གནད་ཆེ་ཤོས་ཅིག་བརྩིས་བསྡད་ཡོད། འདི་གའི་སྨན་ཁང་གི་མཐུན་རྐྱེན་ཡར་བཏང་ཡ་རེད། སྨན་ཁང་ལ་ཡ་ད་ནད་པ་དབོར་འདྲེན་གྱི་སྣུམ་འཁོར་མེད་པའི་གནས་སྟངས་དེ་འདྲ་ཡོང་གི་འདུག་འདི་གའི་ལ་ཡང་ང་ཚོ་མཐུན་རྐྱེན་གསར་པ་སྦྱར་ཡ་རེད། ལས་བྱེད་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོ་མཐུན་རྐྱེན་ཡག་ཏུ་བཏང་ཡ་གི་འབད་བརྩོན་ཞུ་བསྡད་ཡོད། འདི་ཡིན་དུས་ག་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གལ་གནད་ཆེ་ཤོས་ལྔ་འདི་ད་འཕྲོད་བསྟེན་གྲངས་ཐོ་ལས་གཞི་རེད། སྔོན་འགྲོ་འཕྲོད་བསྟེན་ལྟ་སྐྱོང་རེད། སྨན་བཅོས་ལྟ་སྐྱོང་ལས་གཞི་རེད། ཨ་ནི་འཕྲོད་བསྟེན་ལས་བྱེད་ཚོའི་གི་ནུས་པ་ཤུགས་ཆེར་བཏང་ཡ་རེད། ད་ནང་བཞིན་གཞིས་ཆགས་ཁུག་ཀྱོག་འདི་གའི་གི་གནས་སྟངས་འཕྲོད་བསྟེན་གནས་སྟངས་མཐུན་རྐྱེན་ཡག་བཏང་ཡ་འདི་གའི་འདུག་ཆགས་བསྡད་ཀྱི་འདུག་འདི་གའི་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་འདུག་ཞུ་ན་དྲན་སོང་། ད་འདི་ནང་བཞིན་ཨ་ནི་ཅིག་ད་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ང་ཚོ་གང་ཐུབ་ཅི་ཐུབ་མང་ཚོགས་ཀྱི་འཕྲོད་བསྟེན་ཡར་རྒྱས་བཏང་ཡ་རེད། གཙོ་བོ་སྔོན་འགོག་དང་འཕྲོད་བསྟེན་གོང་འཕེལ་སྒང་ཤུགས་རྒྱག་ཡ་རེད། འདི་གའི་ཐོག་ལ་ང་ཚོ་གང་ཐུབ་ཅི་ཐུབ་ཤུགས་སྣོན་རྒྱག་བསྡད་ཀྱི་ཡོད། ཨ་ནི་གཙོ་བོ་མི་དེ་ས་གནས་ལས་བྱེད་ཚོ་ལ་ཡ་ས་གནས་འགོ་འཛིན་གཙོས་པའི་གི་སྨན་ཁང་འགན་འཛིན་གཙོས་པའི་གི་ཨེམ་ཆི་གཙོས་པའི་གི་ལས་བྱེད་རྣམ་པ་ལ་ཡ་ད་རག་ལས་ཏེ་འཕྲོད་བསྟེན་ལས་ཁུངས་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་ག་རེ་གནང་བ་ད་གཙོ་བོ་ས་གནས་ལ་ཡ་ཕྱག་ལས་གནང་མཁན་ཚོ་རྣམ་པ་ཚོ་ཆགས་ཡིན་འདུག་ག་ནི། ཨ་ནི་རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་ཡག་ཐག་ཆོད་གནང་གི་ཡོད་རེད། མུ་མཐུད་ནས་ཨ་ནི་ཕྱག་ལས་ཡག་པོ་གནང་རོགས་གནང་ཨ་ནི་ ཞུ་དང་སྦྲགས་ངས་དེ་མཚམས་བཞག་གི་ཡིན། ཐུགས་རྗེ་གནང་།